ན་ཡས་གང་ཡོད་པ། རྫུན་རྐུབ་རྡོལ་སོང་། པཱ་ལགས། པཱ་ལགས་ཁྱེད་རང་འདི་འདྲའི་གནང་ཆོག་འདུག་གས་ལགས། བྱས་ཙང་། ད་རླུང་མ་བྱེད་ད་དེ་པ་ཕ་གནང་ཐབས་མེད། སང་སང་། རྫུན་རྐུབ་རྡོལ་སོང་། ཁོ་དེ་ང་གནང་ཐབས་མེད་ཅེས། བུ་མོ། དེ་རིང་པ་ཕས་ན་ཚོད་བཏབ་ཡ་དེ་ཁྱེད་གཉིས་ནང་ལ་ལོག་རོགས་བྱས་ན་བསམ་པ། པ་ཕ། པཱ་ལགས། ཨ་མ་ལགས། ཁྱེད་རང་གཉིས་ཀྱིས་ང་གཉིས་ལ་ཡ་བསམ་ཤེས་ཏོག་ཙམ་གནང་ན་ཡོང་འདུག་གས་ལགས། བྱས་ཙང་། ཁྱེད་རང་གཉིས་ལ་དངུལ་དང་ཅི་དང་དགོས་འདུག་ན་ཁ་པར་རྒྱོབ་ཤིག་དང་ང་གཉིས་ཀྱིས་ལམ་སང་བསྐུར་ཡོང་གི་རེད་པོ་ནི་དེ་འདྲའི་ནི། དངུལ། དངུལ། ང་གཉིས་རྒན་གོག་གཉིས་ལ་དངུལ་ག་ཚོད་ཡོང་ནས་གང་བྱེད་པ། ང་གཉིས་ཀྱིས་ཁྱེད་གཉིས་ཆེན་པོ་ད་ག་ཚོད་ཆག་ཆག་བཟོ་ཡས་དེ་དངུལ་གྱི་དྲིན་ལན་འཇལ་བའི་ཆེད་དུ་མིན། ཨོ་ཙི་ཨོ་ཙི། ཨོ་ཙི་ཨོ་ཙི། ཨོ། ཨོ། ད་གང་ལྟར་ང་གཉིས་རྒན་གོག་གཉིས་ཀྱིས་ཁྱེད་གཉིས་ཁྲིད་ཡས་ཆེད་དུ་ཡིན། བ། ད་ཁྱེད་གཉིས་ནི་ཐུག་སོང་། རྨོ་ང་གཉིས་ཀྱི་བསམ་དོན་འགྲུབ་སོང་། ད་ཁྱེད་གཉིས་དོ་དགོང་ནང་ལ་སྡོད་ནའི་འདྲ། ད་ལྟ་ལམ་སེང་ལོག་འགྲོ་ནའི་འགྲོ་རོགས། འོ་དེ་ནི། སྤྲོ་དེ་རིང་ནང་ལ་སླེབས་པ་དང་ཡང་འགྲོ་རོགས་བྱས་ཟེར། ཁྱེད་གཉིས་དོ་དགོང་ཤི་ཀ་དེ་ཨ་མས་ཁ་ལག་ཞིམ་པོ་ཅིག་བཟོས་གོ། མེད་མེད་ཨ་མ་ལགས། ད་ཁྱེད་རང་གཉིས་ཐང་ཐང་རེད་ཤག་ང་བློ་བདེ་སོང་། ང་ནི་ཕར་མ་ཕྱིན་པ་ཡོང་ཡས་མེད། ལས་ཀ་ཞེ་པོ་དེ་བསྡད་ཡོད། ཨ་ནི་སྒྲོལ་མ་རང་ག་འདྲ་བྱེད་ནི་ཡིན་པ། ང་ཡི་ཅོ་ཅོ་སང་ཉིན་ཀོང་པོ་འགྲོ་ཡ་གཏན་འཁེལ་བྱས་སོང་། བྱས་ཙང་ཨ་མ་ལགས་དོ་དགོང་ཡིན་གཅིག་ཕར་ལོག་དགོས་ཡོད། འོ་རེད་དེ་དངུལ་ཏོག་ཙམ་ཞུ། ངས་དེ་ལས་དངུལ་ཏོག་ཙམ་ཞུ། འདི་ཁྱེད་རང་གཉིས་ཉར་གནང་ཨ། ང་གཉིས་རྒན་གོག་གཉིས་ལ་དངུལ་དེ་འདྲ་དགོས་ཡ་མེད་པ། པ་ཕར་སྤྲད་པ་ཡིན་ན་མོ་གོ་སྲིད་པ། པཱ་ལགས། ལེས། ཨོ་ཡ་ཅོ། ཡ། ཨོ་དེ་དངུལ་བླངས་བྱས་གང་བཅུག་གོ། ད་དེ་མ་བླངས་ན་ཡང་ཁོ་གཉིས་རླུང་ལངས་གི་པ། པཱ་ལགས་ཨ་མ་ལགས་ད་བྱས་ན་ང་གཉིས་ཀྱི་འགྲོ་གི་ཡིན་ད་ལགས། ཡོ་ཡོ་ཡོ་ཡོ། ཨ་ལ་འོ་བྱས་པས་ཁྱེད་གཉིས་ནང་ནས་ཅ་ལག་དེ་འདྲ་འཁྱེར་དགོས་མེད་པས། ཧོ་མེད་མེད་ལགས། ཁྱེད་རང་གཉིས་སྐུ་གཟུགས་ཐུགས་ཅག་གནང་ཤོག་ལགས། ཡོ་ཡོ། ཡིན་གཅིག་སྐུ་གཟུགས་ཐུགས་ཅག་གནང་ཤོག་པཱ་ལགས། ཡོ་ཡོ་ཡོ། ཨམ་ཅིག་འགྲོ་གི་ཡིན་ད། ཡོ་ཡོ། ཡོ། ལམ་ཁ་གཟབ་གཟབ་བྱེད་ལགས། ཡོ་ཡོ། ཡོ་ཡོ། ཐུགས་བསམ་གནང་ཨ། ཡོ་ཡོ། ག་ལེ་རྒྱུགས་ལགས། ག་ལེ་རྒྱུགས་ལགས། རྨོ། ད་ཕྲུ་གུ་གཉིས་ནི་ཐུག་སོང་། ཨ་ལས་མར་སྡོད་ད། ཡོ། ད་ཕྲུ་གུ་དེ་གཉིས་ནང་ལ་ཉི་མ་གཅིག་ཙམ་གཉིས་ཙམ་སྡོད་ཡ་དུས་ཚོད་ཡང་མེད་པ་བྱས། ཡ་ཡ་ངའི་སེམས་འདི་གྲང་རླངས་ནང་ཤར་ཚར་སོང་། ཨོ་ཙི་ཨོ་ཙི། ཨ་ལས་འོ་བྱས་པས་རྨོ། ངས་རྨོ་རང་གི་སེམས་འདི་དྲོ་སོབ་སོབ་ཅིག་བཟོས་གོ། ག་ཚོད་ཟེར། དེ། པར་ལྟ་ཡ་པ་ད། ཨོ། དེ་ལྟོས་དང་། ཨ་ཙི་བུ། དེ་དུས་བུ་ལོ་5་མན་པ་ད། མན་པ་བྱས། ལོ་6། ང་གཉིས་ཀྱིས་དང་ཐོག་གྲོང་ཁྱེར་ནང་ཁྲིད་ཅིང་། ཨ་ཙི། སྟོད་ཐུང་སྔོན་པོ་དེ་ཉོས་ཅིང་དགའ་པོ་ག་ཚོད་བྱུང་མ་སོང་། ཡིན་ཡིན། བུ། ནས་ལྟོས་དང་། དེ་དུས་བུ་མོ་ལོ་3་པ། ང་གཉིས་ཁང་པ་རྙིང་པའི་ནང་དེ་རྒྱབ་སྐྱོར་བ། བ་བ། དེ་མོ། དེ་ང་གཉིས་ཀྱི་བུ་ཐོག་མར་ཤེས་ཀྱི་སློབ་གྲྭ་སྐྱེལ་ག་འགྲོ་དུས་པ། པ་པ། པི་ཁུག་གསར་པ་དེ་ཉོས་ཅན་དགའ་པོ་ག་ཚོད་བྱུང་མ་སོང་ཨ། ཡིན་ཡིན། དེ་དུས་བུ་རང་གི་བུ་མོ་རྒྱབ་ལ་འཁྱེར། བུ་རྟ་ཡི་རྐང་རྒྱུན་ལམ་ཁ་དེ་ཐག་རིང་ང་ཅིག་ཡོད། བུ། ནས་ལྟོས་དང་། དེ་བུ་སྟག་ཤོད་ཐོན་སོང་ནས་པ། སྐེ་ལ་ཁ་བཏགས་ག་ཚོད་ཅིག་གོན་བསྡད་ནོ། ཨ་ཙི་ང་ནི་སེམས་དགའ་ལ། བྱས་ཙང་བྱས། མོ། དེ། འདི་ང་ཚོ་ནང་མི་བཞིན་མཉམ་དུ་རྒྱབ་སྐྱོར་གྱི་པར་མཇུག་ཤོས་འདི་པ། པ་པ། ཨ་ཙི། ད་དེ་དུས་ཕྲུ་གུ་གཉིས་ཆ་ཆབ་ཤར་ཚ་སྐྱོ་པ། ཕྲུ་གུ་མཉམ་པོ་སྡོད་ཡ་ཚོ་དེ་དངོས་གནས་སྐྱིད་པོ་བུ་དོག་པོ། པ་པ་པ། དེ་ལྟོས་དང་། ཨ་ཙི་དེ་འདྲ་སྙིང་རྗེ། ཨ་ཙི་རྒྱག་རི་སྙིང་རྗེ་དོ། པཱ་ལགས་ཨ་མ་ལགས། ཕྱིན་མེད་པས། འགྲོ་རྒྱུ་ཡིན། ཅིག་ནང་ལ་ཅ་ལག་ར་ཞིག་ལས་སོང་ན། ཨོ། ཅ་ལག་ཅ་ལག་ཨ་ཙི། ཅ་ལག་ཨ་ཙི་ཡང་སྙིང་ཅ་ལག་གང་ལས་སོང་། ཁྱེད་རང་གཉིས་ལས་ཤག་ང་གཉིས། ཨོ། ཁྱེད་རང་གཉིས། ཁྱེད་རང་གཉིས་ལས་ཤག་ཡོ་ཡོ་ཡོ། པཱ་ལགས། ཨ་མ་ལགས། ད་ད་ནི་འོ་མ་ང་གཉིས་སྐད་བྱས་ཚར། ནང་སླེབས་པའི་ཞོགས་ཇ་དེ་ཡང་ཉི་མ་10་ཙམ་ཞིག་ནང་བསྡད་ཉེན་ད། ཡ་ཅུ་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 ཡོ་ཡོ། ཝེ། ནོར་བུ་ཡིན་པས། ཨོ་ང་ཡིན། ཨོ་ཀུང་སིའི་ལས་ཀ་འདི་རང་གིས་ཉིན་ཁ་ཤས་ཀྱི་འགན་འཁྱེར་ཤོག་ཨ། ང་དེ་ནང་ལ་པཱ་ལགས་དང་ཨ་མ་ལགས་གཉིས་པོ་ཉིན་ཁ་ཤས་ལྷོད་ལྷོད་བྱས་བསྡད་ཉེན་ཡིན། ཡ་ཡ། ཨོ་ཨོ་ཡ། ཡ་ཅུ་ཡ་ཅུ་བུ། ཨོ་ཡ་ཅུ་ཨ་ཡ་ཅུ་ཉིན་ཁ་ཤས་ཤིག་ནང་ལྷོད་ལྷོད་བྱས་བསྡད་ཡོད། ད་རེས་ང་ཚོ་ཀོང་པོ་འགྲོ་མ་རེད། རང་གིས་བུ་ཁྲིད་བྱས་ངའི་ཕ་ཡུལ་མར་ཤོག་ཨ། བུ་གིས་རྟག་པར་བཞིན་སྤོ་ལགས་དང་རྨོ་ལགས་དྲན་གྱི་ཟེར་འདུག་ང་ཚོ་ཉིན་ཁ་ཤས་ཤིག་བསྡད་སྐྱིད་པོ་བྱས་བསྡད་དོ། སང་ཉིན་ཡིན་གཅིག་མར་ཤོག་ཨ། ད་ཡིན་ན་སྟབས་ཡག་སོང་། རྨོ་གི་ཚ་བོ་འཕྲད་པ། འོ་ཡག་བྱུང་། ཨ་ན་ཡག་བྱུང་། ད་རེས་ལོང་མེད་ཨ་མ་ལགས། ཡོ་ཡོ། ཡག་བྱུང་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 ། འོ་ཡག་བྱུང་། ཁོ་གཉིས་ཡག་བྱུང་། ཨ་མ་ལགས་ནི་དེ་ཡག་བྱུང་གསུང་ཡས་ག་རེ་ཡོད་རེད། ང་གཉིས་ཀྱིས་ཁྱེད་རང་གཉིས་ལ་ཡག་བྱུང་ཟེར་ཡ་ཡིན་ད། ད་རེས་ཀྱི་གནས་ཚུལ་འདི་བརྒྱུད་བྱས་ཁྱེད་རང་གཉིས་ལ་ཡ་དངོས་གནས་གོ་དགོས་ཡ་དེ་ག་རེ་ཡིན་མིན་དེ་གཞི་ནས་ཧ་གོ་སོང་། ཡག་བྱུང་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 ། ཕྱི་ལ་ཡོད་པའི་བུ་ཕྲུག་ཚོ། ཕ་མ་རྒན་གོག་ཕྱི་ལ་ཡང་ཡང་ལོག་ཤོག།